ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་ཏེ། ད་དེ་རིང་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་གནས་ཚུལ་དང་འབྲེལ། ད་ཡུ་ཁུ་རེན་གྱི་དྲག་རྒོལ་ཆེན་པོ་གཅིག་གི་འོག་ནས། ད་ར་ཤི་ཡ་གི་ཆེས་ཆེ་ཤོས་ཁེ་ལས་ཁང་། དྲ་ཐོག་གི་ཁེ་ལས་ཁང་དེ་འདྲ་རྙིང་པ་གཅིག་ལ་དྲག་རྒོལ་ངན་པ་བྱས་པ་དང་། གཞན་པ་མང་པོ་ལ་གཏོར་སྐྱོན་ཚབས་ཆེན་བཏང་། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་ང་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་22ཉིན་ལ་གནས་ཚུལ་ཐོན་པ་ལྟར་བྱས་ན། གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་ཁྲོད་ནས་ཡུ་ཁུ་རེན་གྱིས་ར་ཤི་ཡ་ཐོག་ལ་དྲག་རྒོལ་ཚབས་ཆེན་བྱས་པའི་དེ་འདྲ་གི་གནས་ཚུལ་འདུག་དེ་དྲག་རྒོལ་དེ་འདྲ་ཡིན་ན་ས་ཁུལ་མང་པོ་ལ་བྱས་པ་དང་། འཕུར་གྲུ་ཡིན་ན་500མ་ཟིན་ཙམ་བརྒྱབ་ཚུལ་བཤད་བསྡད་པའི་དེ་འདྲ་གི་གནས་ཚུལ་འདུག་ད་ལྟ་ནང་ལོགས་ནས་400ལྷག་ཙམ་ར་ཤི་ཡ་གིས་བཤད་པ་ཡིན་ན་ཁོ་རང་ཚོ་གིས་མར་གཏོར་ཡོད་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་ཁོ་གཉིས་བར་གྱི་དམག་འཁྲུག་ཁྲོད་ནས་ཆེས་ཆེ་ཤོས་ཀྱི་ཡང་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་འཕུར་གྲུ་གི་དྲག་རྒོལ་བྱས་པའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་རེད་འདུག་དེ་དེ་འདྲ་ཡིན་ན་ད་འཕུར་གྲུ་ནང་ལོགས་ནས་ཁོ་རང་ཚོ་གི་ད་རེས་ཀྱི་བརྗོད་རྒྱུ་དེ་FP-1ལབ་ཡ་དེ་འདྲ་གི་འཕུར་གྲུ་རིགས་ཅིག་ཡོད་ས་རེད། ད་དེ་འདྲ་མང་ཆེ་བ་དེ་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་ད་རེས་དྲག་རྒོལ་བྱས་པ་ནང་ལོགས་ནས་ནི་ར་ཤི་ཡ་གི་ད་ཁེ་ལས་ཁང་། དྲ་ཐོག་ཁེ་ལས་ཁང་ཆེ་ཤོས་རྙིང་པ་གཅིག་དང་དེ་བཞིན་གི་གཞན་པ་ནུས་ཤུགས་ཀྱི་ལྟེ་གནས་ད་དེ་འདྲ་ཁྱོན་བསྡོམས་པའི་གསུམ་ལ་ད་ད་རེས་དྲག་རྒོལ་ཆེན་པོ་འདི་གི་འོག་ནས་གཏོར་རྒོལ་ཚབས་ཆེ་ཤོས་གཏོང་བའི་དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་ནང་ལོགས་ནས་དང་པོ་དེ་འདྲ་ཡིན་ན་ནི་ད་ད་རེས་ཀྱི་དྲག་རྒོལ་བྱེད་ས་ས་ཁུལ་མང་པོ་ཡོད་པ་ཡིན་ན་ཀྱང་། འདི་ནང་ལོགས་ནས་གཙོ་བོ་དེ་ར་ཤི་ཡ་གི་ས་མ་ར་ས་ཁུལ་ཟེར་ནས་དེ་འདྲ་ཅིག་ཡོད་ས་རེད། Samara region ལབ་ནས། ཡང་མིན་ན་Samara Oblast ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་ནང་ལོགས་ལ་གཙོ་བོ་ད་རེས་དྲག་རྒོལ་བྱེད་ཚུལ་གྱི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དྲག་རྒོལ་ཆེན་པོ་གསུམ་ནང་ལོགས་ནས་གཉིས་དེ་འདི་ནང་ལོགས་ནས་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་རེད་ཤག་ད་དེ་ནང་ལོགས་ནས་གཅིག་དེ་སྣུམ་གྱི་ལྟེ་གནས་དང་། གཞན་པ་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་ར་ཤི་ཡ་གི་ད་དྲ་ཐོག་གི་ཚོང་ལས་ཁག་ཆེ་ཤོས་རྙིང་པ་ཡིན་པ་བཤད་བསྡད་པ་འདི་དྲག་རྒོལ་བྱས་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་ད་དང་པོ་དེ་སྣུམ་གྱི་བཟོ་གྲྭ་དེ་འདྲ་ཡིན་ན་ཨ་ནི་འདི་ལབ་ཀྱི་འདུག་ནོ་བོ་ཁུ་ཡི་བི་ཤེབ་སིག Oil Refinery ལབ་ནས་དེ་འདྲ་ཅིག་ལབ་ཀྱི་འདུག་དེ་དེ་འདྲ་ཡིན་ན་ས་མ་ར་ཟེར་ཡ་ས་ཁུལ་འདི་ནང་ལོགས་ཡོད་པ་བཅས། ཨ་ནི་གྲོང་ཁྱེར་གོང་དུ་མིང་ཞུས་པའི་གྲོང་ཁྱེར་ད་ག་རང་ནང་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་དེ་ཡིན་ཙམ་པ་ད་སྣུམ་གྱི་བཟོ་གྲྭ་འདི་འདྲ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་ཡིན་པ་མ་ཟད། ར་ཤི་ཡ་ནང་ལོགས་ད་སྣུམ་གྱི་བཟོ་གྲྭ་མང་པོ་ཡོད་པ་ནང་གྲགས་ཆེ་ཤོས་གཉིས་ཡོད་ནང་ལོགས་ནས་གཅིག་དེ་རོ་སི་ནེབ་ཊི་ལབ་ཡ་དེ་རེད་འདུག་ཡོད་ར། དེའི་གི་སྟངས་འཛིན་འོག་ལ་ཡོད་བསྡད་པའི་གི་སྣུམ་གྱི་བཟོ་གྲྭ་ཆེན་པོ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་ནས་འདིའི་གི་ལོ་རེ་རེ་ལ་ཡིན་ན་སྣུམ་གྱི་ཚད་གཞི་གི་ཐོག་ནས་བཤད་ཡོང་དུས་ས་ཡ་8.8ཙམ་ཀྲང་། ཀྲང་གཅིག་ལ་ཀི་ལོ་གི་རམ་1000ཙམ་ཡོད་པ་བཤད་ནི་རེད་བ། ད་དེ་འདྲའི་ཐོན་སྐྱེད་བྱེད་ཀྱི་ཡོད་པ་དང་། དེ་འདི་གི་སྣུམ་མང་པོ་བཏོན་པ། སྣུམ་དེ་ཚོ་ཡིན་ན་གཙོ་བོ་ར་ཤི་ཡ་གི་དམག་དོན་དང་འབྲེལ་བའི་གི་དམག་མི་ལ་ཐད་ཀར་རོགས་པ་བྱེད་རྒྱུ་གི་ད་སྣུམ་གྱི་བཟོ་གྲྭ་ཆེན་པོ་དེ་འདྲ་ཅིག་ཡིན་པ་བཤད་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་ནང་ལ་ད་རེས་ཨ་ནི་ཡུ་ཁུ་རེན་གྱི་དྲག་རྒོལ་ཚབས་ཆེན་བྱས་པ་ནང་ལོགས་ནས་གཅིག་དེ་གཙོ་བོ་འདི་ནང་ལོགས་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་དང་མཉམ་དུ་ལས་གཞན་པ་དེ་ག་ན་རེད་འདུག་ཟེར་ཙམ་པ། གཞན་པ་དེ་འདྲ་ཡིན་ན་ད་ད་ལྟ་གི་ས་མ་ར་ལབ་ཡ་འདི་འདྲ་ཡིན་ན་ས་ཁུལ་སྤྱི་ཡོངས་ནས་བརྩིས་པ་ཡིན་ན་ཡུ་ཁུ་རེན་ནས་སྤྱི་ལེ་1500ཙམ་ཙམ་ལ་ཡོད་པ་བཤད་བསྡད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་ནང་ལོགས་ལས་གཞན་པ་དེར་དྲག་རྒོལ་བྱེད་རྒྱུ་དེ་ངས་གོང་དུ་ཞུས་པ་ནང་བཞིན་དྲ་ཐོག་གི་ཚོང་ལས་ཁང་སྟོབས་ཆེ་ཤོས་རྙིང་པ་དེ་ངོས་འཛིན་བྱས་བསྡད་པའི་ར་ཤི་ཡ་གི་དེ་ལ་བྱས་ཡོད་པའི་གི་གནས་ཚུལ་འདུག་དེ་དེ་ལ་ཡོངས་གྲགས་ཐོག་ནས་ཨོ་ཛོན་ཝེ་ཧའུ་སི་ལབ་ནས་འདི་འདྲ་ཅིག་ལབ་འདུག་ད་དེ་1998ལོ་ལ་ཨ་ནི་བཙུགས་པ་ཅིག་དང་། དེའི་གི་སྤྱི་ཁྱབ་ལས་ཁུངས་དེ་འདྲ་ཡིན་ན་ར་ཤི་ཡ་གི་རྒྱལ་ས་མོ་སི་ཁོ་ནང་ལ་ཡོད་པ་བཤད་གི་འདུག་དེ་དེ་ཡིན་ན་ད་ཁོ་རང་ཚོ་གི་དྲ་ཐོག་གི་ཚོང་ལས་ཁང་ཆེ་ཤོས་དེ་ཝའིལ་ཌི་བེ་རི་ཟེར་ཡ་འདི་ཡིན་པ་བཅས། ད་འདི་འདྲ་ཡིན་ན་རྙིང་པ་དེ་ཡིན་པ་བཤད་བསྡད་གི་འདུག་དེ་ཡིན་ཙམ་པ་ད་ཆེ་ཤོས་འདི་འདྲ་ཡིན་ན་གཏོར་རྒོལ་ཧ་ལས་པ་གི་ཚབས་ཆེན་གཏོང་བའི་དེ་འདྲ་གི་གནས་ཚུལ་རེད་ནི་རེད། ད་རྙིང་པ་ཆེ་ཤོས་འདི་ལ་དྲག་རྒོལ་བྱེད་རྒྱུ་དེ་ཆེས་ཐོག་མ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་ཡོད་ས་ད་ལྟ་ས་མ་ར་ལབ་ཡ་འདི་གི་ཁུལ་ནང་ལོགས་ཡོད་པའི་གི་གྲོང་ཁྱེར་ཆ་པ་ཡེབ་སིག་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། འདིའི་ནང་ལོགས་ལ་ཡོད་པ་བཤད་བསྡད་པ་དེ་འདྲ་ཅིག་རེད་དེ་ཤག་འདི་དེ་དྲ་ཐོག་གི་ཚོང་ལས་ཁང་ཆེ་ཤོས་རྙིང་པ་དེ་ཡིན་དུས། འདིའི་རྒྱ་ནང་དང་རྒྱལ་ཕྱི་གཉིས་ཀ་ནང་ལ་འགྲོ་རྒྱུ་དང་། དེ་ནས་དུག་ལོག་དང་གློག་རིགས་དང་དེ་བཞིན་གྱི་ནང་ཆས་དེ་འདྲ་མང་པོ་དང་ཆི་ཟེར་གི་རེད། ཚོང་འབྲེལ་གྱི་ཁེ་ལས་ཁང་ལྟེ་གནས་ཀྱི་དྲ་ཐོག་གི་ཁེ་ལས་ཁང་ལྟེ་གནས་ཆེན་ད་ར་ཤི་ཡར་ཆ་མཚོན་པ་ཡིན་ན་ཆེ་ཤོས་རྙིང་པ་དེ་རེད་བསྡད་པ་ཟེར་གི་རེད། དེ་འདྲ་གི་གནས་ཚུལ་རེད་འདུག་དེ་ནས་དེ་དང་མཉམ་དུ་ལས་གསུམ་པ་དེ་ག་ན་རེད་འདུག་ཟེར་ཙམ་པ། ད་གསུམ་པ་དེ་འདྲ་ཡིན་ན་ཨ་ནི་ར་ཤི་ཡ་གི་ད་ཐད་ཀར་མཚོ་གི་གྲོང་ཁྱེར་དང་འབྲེལ་བའི་གི་ཁ་ར་སི་ནོ་ཌར་ཁ་རེ་ལབ་ཡ་ཅིག་རེད་བ། ད་དེའི་ནང་ལོགས་ལ་ཡོད་པའི་གི་ ཨ་ནི་སྣུམ་དང་དེ་འདྲས་ཡར་མར་ད་ཁོ་རང་ཚོ་གི་འདྲེན་འཇོག་བྱེད་ས་དང་གཏོང་ལེན་བྱེད་ས་ད་དེ་འདྲས་གི་དམིགས་བསལ་གྱི་ལྟེ་གནས་དེ་འདྲ་ཅིག་ཡོད་པ་བཤད་ཀྱི་འདུག་ད་ལྟེ་གནས་དེ་ལ་ཡོངས་གྲགས་ཐོག་ནས་Yassky Oil Loading Complex ལབ་ནས་འདི་འདྲ་ཅིག་ལབ་འདུག་ད་དེ་ནང་ལོགས་ལ་འཛམ་གླིང་རྒྱལ་སྤྱི་གི་སྣུམ་དེ་ཚོ་ཚུར་སླེབས་ཡོང་དུས་ཚུར་ལེན་རྒྱུ་དང་དེ་ནང་ཉར་རྒྱུ། དེ་ནས་ཕར་ར་ཤི་ཡ་ཁོ་རང་ཚོ་ནང་ལོགས་ལ་བཀྲམ་རྒྱུ། ལྷག་པར་དུ་ད་དམིགས་བསལ་གྱི་རྡོ་སྣུམ་པེ་ཊོལ་ལབ་ཡ་དེ་ཚོ་ཨ་ནི་ཅིག་ར་ཤི་ཡ་གི་རླངས་འཁོར་དང་དེ་ཚོ་ནང་བེད་སྤྱོད་གཏོང་ས་མང་ཆེ་བ་འདི་གི་དམིགས་བསལ་གྱི་ད་ཆི་ཟེར་དགོས་རེད་ཅིག་མཐུན་རྐྱེན་བཟོ་གི་ཡོད་པ་མ་ཟད་པའི་གི་ར་ཤི་ཡ་གི་དམག་འཁྲུག་དང་འབྲེལ་བའི་ཐོག་ནས་འདི་གི་ཨ་ནི་ཆི་ཟེར་དགོས་རེད། ནུས་ཤུགས་དེ་ཚོ་ཐད་ཀར་ཨ་ནི་གཏོང་བ་ཟེར་དགོས་རེད་བ། གང་ལྟར་དེ་འདྲ་གི་རོགས་པ་བྱེད་ཀྱི་ཡོད་པའི་གི་དམིགས་བསལ་གྱི་ལྟེ་གནས་ཅིག་ཆགས་བསྡད་པ་ཟེར་དགོས་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ད་དེ་ཚོ་གསུམ་ལ་ད་རེས་ཀྱི་ད་ཡུ་ཁུ་རེན་གྱི་བྲག་སྒོ་ཆེན་པོ་འདི་གོ་ནས་ཨ་ནི་གཏོར་རྒོལ་ཚབས་ཆེན་གཏོང་ཡོད་ཚུལ། ད་ད་ལྟ་བཤད་ཚུལ་བྱས་པ་ཡིན་ན་ཨ་ནི་ཁང་པ་དང་དེ་འདྲའི་མེ་ཤོར་རྒྱུ་དང་དེ་འདྲ་གི་ཐོག་ནས་གཏོར་རྒོལ་ཧ་ཅང་གི་ཚབས་ཆེན་གཏོང་ཡོད་པ་དང་མི་ཤི་རྨས་མང་པོ་ཡོད་ཚུལ་གྱི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀིས་བཤད་ཚུལ་བྱས་པ་ཡིན་ན། ད་རེས་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་དེ་ཐད་ཀར་ར་ཤི་ཡ་གི་དམག་གི་དཔུང་འཇུག་ལ་ནུས་པ་ཉམས་དམས་གཏོང་རྒྱུ་དང་གཅིག་གཉིས་པ་དེ་འདྲ་ཡིན་ན་དཔལ་འབྱོར་ཉམས་རྒུད་གཏོང་རྒྱུ་དེ་ཚོ་ལ་འབྲེལ་བ་ཐད་ཀར་ཆགས་བསྡད་ཡོད་ཚུལ་དེ་འདྲ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་ཚོ་ཡིན་ན་ད་ད་རེས་ར་ཤི་ཡ་གི་ཐོག་ལ་ཡུ་ཁུ་རེན་གྱི་དྲག་རྒོལ་བྱས་པའི་གི་ཚབས་ཆེ་ཤོས་ཀྱི་གནད་དོན་ཅིག་ཆགས་བསྡད་པ་འདི་འདི་ཚོ་ཡིན་ན་ད་ད་ལྟ་ར་ཤི་ཡ་གི་ནུས་ཤུགས་ལྟེ་གནས་དང་དེ་ཚོ་ལ་ཧ་ཅང་གི་དོ་ཕོག་ཆེན་པོ་ཅིག་ཡོད་དུས། ད་དེ་གི་ཐོག་ལ་དོ་ཕོག་ཆེ་ཙམ་བཟོ་རྒྱུ་དང་། ལྷག་པར་དུ་ཁོ་རང་ཚོ་གི་དྲ་ཐོག་ནས་ད་དམིགས་བསལ་གྱི་ཚོང་ལས་བྱེད་ས་ཆེ་ཤོས་གཉིས་པ་དེ་འདྲ་ཅིག་ལ་ཐོག་དང་པོ་དྲག་རྒོལ་བྱེད་རྒྱུ་འདི་གི་ཐོག་ནས་ཡིན་ན་མི་500ལྷག་ཙམ་རྦད་དེ་ད་ཆི་ཟེར་དགོས་རེད་ཅིག་ཉེན་གཡོལ་བྱེད་དགོས་ཡོད་པ། ལས་མཚམས་བཞག་དགོས་ཡོད་པ། དེ་ནས་ལས་ཀ་ཕར་བྱས་པ་ཡིན་ན་ད་ལྟ་སྒོ་རྒྱག་དགོས་ཐུག་གི་གནས་ཚུལ་ཛ་དྲག་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་གནད་དོན་དེ་འདྲ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ལོག་བྱུང་སོང་ནས་གསར་པ་ཤེས་ཀྱི་རེད། དེ་འདྲ་ཡོང་བསམ་འདུག་དེ་འདྲ་ཡིན་འདུག།